ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome to Diki Style Channel. ཨ་ནི་ད་གུང་སེང་རྫོགས་སོང་། གུང་སེང་རྫོགས་ནས་ཨམ་ཙམ་ཚུར་སླེབས་ས་ཡིན་ད་ནང་ལ། ད་སང་ཉིན་ནས་བྱས། Normal life. དེ་རེད་ད་ཡང་གུང་སེང་འགྲོ་རྒྱུ་ག་ཅིག་གི་འགྲོ་སོང་འགྲོ་རྒྱུ་དེ་སང་ཉིན་ནས་དཀའ་ལས་རྒྱག་འདྲ་རེད་ད། ཚར་རེད། ཨ་ནི་འདི་ག་ང་ཚོ་གུང་སེང་ར་ད་འགྲོ་རེད་བྱེད། ཨ་ནི་ད་དེ་རིང་ཉི་མ་ལ་སེ་ཆའུ་དུ་ར་ང་ནང་ལས་ཨ་ནི་ཆམ་པ་དེ་སི་ན་ནི་སུ་པོ་དེ་འུམ་ད། འོ་འདི་གི་དེ་རིང་ང་ཚོ་ནང་ན་ཅོ་ཅོ་special guest ཅིག་སླེབས་རེད། དེ་མཉམ་དུ་དེ་རིང་ཨམ་ཙམ་འཆམ་འཆམ་འགྲོ་ཡིན་པ། དེ་འགོ། Here. ཅོ་ཅོ་སེ་ག་ཨ་ནི་normal. Normal. ནམ་རྒྱུན་ཨ་ཅག་དེ། I'm a big fan. And one more here. Welcome to my channel ལ། Welcome to my channel. Subscribe to channel my video. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པོ་རོ། བཀྲ་ཤིས་བདེ་ལེགས། ང་བདེ་བོ་ཡིན། རང་བདེ་བོ་ཡིན་པས་ལ། ང་བདེ་བོ་ཡིན། བདེ་བོ་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ཨམ་སི་ཏམ་གྱི་རྒྱལ་ས་ཀྱི་མ་སླེབས་སོང་། ད་ང་ཚོ་ཀྱི་མ་ལ་དུ་ཕྱིན་ཊའིམ་སི་ཀོ་ཝེར་ལ་མ་འགྲོ་ངེས་ན། ཨོ་ཚོང་ཁང་སྔ་མོ་ཚོང་ཁང་ཅིག་མཐོང་སོང་། ད་སྔ་མོ་ཚོང་ཁང་ནང་ལ་ཨོ་ད་ཨི་ཅག་གི་ཅོག་གི་ཅོག་གི་ཨེ་འདོ་ཉོ་ར་ཤེས་ར། ཅེས་ད་གོ་ད་ག་ཏོག་ཤོ་ཤི་ར་ག་མཐོང་ནས་ཚང་མ་སྔ་མོ་རེད། ཨི་ཅག་སྔ་མོ་ལ་ཨེ་འདེ་ག་བོར་ཨེ་འདེ་ག་བོར་ད་མ་ཤེས་ད། ཨ་ནི་ད་སྔ་མོ་འདྲ་མི་འདྲ་འདུག་ར། གལ་སྲིད་ཁྱོད་རང་ཚོ་སྔ་མོ་ལ་དགའ་ཉེ་ཡོད་ན་དེ་ནང་ལ་ཚོང་ཁང་ནང་ཕེབས་ན་ཡག་པོ་འདུག་ང་ཅི་ད་སྔ་མོ་ཞེ་དྲག་དགའ་བོ་མེད་ར། ཡིན་ནའི་ང་རང་ལ་དགའ་བའི་ཨ་ནི་ཅ་ལག་དེ་ཉོས་ར་སོང་། མཉམ་དུ་ཨི་ཅག་ལས་ཁོ་རང་ལ་དགའ་ཤོས་ཚང་མ་རག་ཤི་ར། ང་གཉིས་ཀ་ལ་ང་ལ་ག་རེ་རག་སོང་ལབ་ན་ང་རང་ང་གཅིག་གི་དགའ་ཤོས་ཅི་ཏོ་སི་རག་སོང་། དེ་ཅི་ཏོ་སི། ཅི་ཏོ་སི་ཁ་ས་དེ་ང་དཔེ་དགའ་བོ་ཡོད་ར། ང་ལ་ཅི་ཏོ་སི་ཉོས་རག་སོང་། ཨི་ཅག་ཁོ་རང་ལ་སྔ་མོ། ད་དེ་རིང་ད་ང་གཉིས་ད་ལོ་ཊི་རི་རག་སོང་། ལོ་ཊི་རི། ད་ཉོས་ས་ཡིན། ད་ཨི་ཅག་ད་ག་ད་གོ་ད་ཆོད་ནི་ཡོ། ཨེ་འདི་འོར་མང་པོ་ཉོས་ད། ད་ཉོས་ཆེ། མེད་ན་ཚོང་ཁང་ནས་མར་ཐོན་ཡིན་པ། ཚོང་ཁང་ནས་ཐོན་ནས་ཡ་ཕ་ཆུ་སེ་ལ་ས་ཆ་སྙིང་རྗེ་འདྲ་ཅིག་འདུག་ད་ར་ནང་ལོགས་ལ། ཨི་ཅག་ཆེན་གཅིག་འགྲོ་ཡིན་པ། ཨོ་གཅིག་ད་ར། ནང་ལོགས་འདི་རེད་ཤི་སྔ་མོ་ཚོང་ཁང་རེད་ཤི། ད་ལྟ་མྱངས་སི་ཡང་ཉོ་ར་གཅིག་ཤེས་ནང་ལོགས་ཚང་མ་སྒོ་ཡིན་ལ་ནི། Oh my god. ཅི་སེ་ག་ཤོ་པིང་ཉོས་ཆེ། གི། ག་རེ་ཉོ་དོན་ད། དེ་སུ་ལ་རེད། འདི་ད་ག་སེ་འདི་རེད། ཕྱི་ལོགས་ལ་ཁང་པ་རྒྱག་ག་འགྲོ་ད་ག་སེ་ཊའིམ་པ་སི། ང་ད་ཧ་གོ། འདི་བི་བི་ལ་ཉོས་ཁ། བི་བི་ཉོས་མ་འགྲོ་ཤོག་ང་ལ་ཐུག་གི་མེད། ཉོ་ཆེ་ཡ་ཆུ་ཚོད་ག་ཚོད་འགོར་ས། འདི་འོ་ར། བ་ཅི་སིང་ད་ཡོད་ཉོ་ཆེ་ཁྱེ་ཤི། སུ་ལ་རེད་ཡིན་ཅེ། ང་ཚོ་ཡི་ད་ཁྱོད་ཞུ་ཡུ་གུ་ཇོ། ཨ་ལེ། ཡག་པོ་ཡག་པོ། Ja, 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 wacht even, wacht even. ཡག་པོ། ང་ཚོ་ཡ་ཆུ་ཚོད་དང་པོ་ཕྱེད་ཀ་ནང་TK Maxx ནང་སླེབས་ཡིན་པ། TK Maxx དེ་དེ་ས་གོ་ལོ་ད་ག་ནས་རྒྱུ་ཆ་ཡག་པོ་རེད་ཡ། འོ་ན་སླེབས་ཡིན་པ་དང་པོ་ཕྱེད་ཀ། ད་ག་ཚོད་ཟིན་ས་ད། དང་པོ་ཕྱེད་ཀ་ནས་ལ་འཛུལ་ཡིན། ད་ག་ཚོད་རེད་ད་ད། བཞི་དང་། ད་ད། བཞི་དང་ཕྱེད་ཀ་བར་ཡོད་ཚོ་བཞི་དང་སྐར་མ་40ཟིན་འདུག་བཞི་ནང་ལ། འདི་ཁྱོད་ད་འདི། འདི་ཁྱོད་ད་འདི་ལེན་པ། Ik vind die mooi. Kijk, wacht. Ah, འདི་སྙིང་རྗེ་མོ་རེད། ང་འདི་དགའ་པོ་ཡོད། ཡ་ཡ་ཁྱེད་གཉིས་ཀ་རེ་རེ་གྱོན་དང་སྐུ་མཁྱེན། གྱོན་དང་ཁ་དོག་ནི། ད་ཁ་པར་བཤད་མ་ཡོང་། ངས་ད་གིན་ནས་ཁ་པར་ད་གྱོན་དང་ང་ཚོ་མཉམ་དུ་གྱོན། ཡ། ད་ཚང་མ་ཚར་ད་ར་TK Maxx ནང་འཛུལ་འདི་ར་ང་ཚོ་ད་སྒོ་ལ་ག་ཁྱེད་ཚོ་འདི་ར་ས་ད་ནང་སུམ་བརྒྱ་སྒོ་ལ་ག་རེ་ཡིན་པ། ཚང་མ་ཡང་གད་མོ་རུ་ཆ་གད་མོ་འདི་ནི་གད་མོ་ད། ཨ་དང་པོ་འོས་འཇོག་ཚང་མ་300་གཅིག་ལ་གཅིག་ལ་འཇོག་ཚར་རེད་ཤི་ར། དེ་ག་སུ་སྒུག་བསྡད་ད། ཚ་ཅིམ་དང་ཨ་ཏྲན་ཡང་ན་གི་ས། ཨ་ཏྲན་གུ། ད་ང་ཚོ་ཆའི་ན་ཊའུན་ལ་ཡོད། ཅོ་ཅོ་ཏྲ་ཏུ་བེལ། ནི་འོན་འདི་ཡེ། སེ་གོལ་ཡག་པོ་མ་ཤེས་ན་སེ་གོལ་ཚང་མ་འདི་འདུག་སྟ། ཨ་མི་ས་སི། ཧ་ཧ། མི་ས་སོ་ད་ཉིན་ཅི་སེ་གོལ་མི་ཚོ། ད་ང་ཚོ་ཊི་ཀེ་མེག་སི་ཞིག་ཡིན། ཚ་སྟ་ཐ་མ་དེ་ལ། དེ་ནས་ཆའི་ན་ཊའུན་ལ་སླེབས་ཡོད་པ། ཤུ་ཁྲི་ནས་སླེབས་ཡོད། ཤུ་ལས་ཀ་རོ་ཞིག་ཏུ་ཨ། འདི་ཡིན། འདི་སའི་ཝ་ད་ཕ་ཇུ་གང་ཙ་ཆའི་ན་ཊའུན་རེད། ཆའི་ན་ཊའུན་ཆེན་པོ་བོད། ཡིག་ཆ་ག་རེ་རྙེད་ཟེར་ད་ག་མོ་སྟོན་ད། ག་རེ་རྙེད་སྟོན་ན་ང་། ག་རེ་རྙེད་ཟེར་རྙེད་ས་ག་རྙེད་ཟེར་ས་ཆ་སྟོན་ད་ག་སྟོན་ད། ཨ་ནི་བཞག་འདུག་ཨ་ནི་བཞག་འདུག་རྙེད་ཟེར། ཡིག་ཆ་དཔེ་ཡག་པོ་སྒུག་ད། སྟོན་ད་སྟོན་ད་ག་མོ་ར་ནི་ཤི། འདི་ག་བཞག་ད། སྒོར་མོ་གཉིས་གཉིས་ཤིག་ཡིག་ཆ། དཔེ་ཡག་པོ་རེད། སྒུག་ད་སྒུག་ད། ད་ང་ཚོ་ཅོ་ཅོ་ཅིག་ལྟ་བཟོས་ད་ང་ཚོ་སྒུག་དེ་ཡ་ཆུ་ཚོད་2་འགོར་གྱི་རེད། ཆུ་ཚོད་ཨ་འདི་བཟོས་དེ་ཞིག་ནང་ལོགས་ལ། ད་ང་ཚོ་ཡ་ཆུ་ཚོད་7་པ་ཟིན་ཚོད་ཡིན་ན་སྐད་པོ་ཆགས་དགོས་བ་ཟིན་འགྲོ་ཚུགས་ཀྱི་འདུག་ད་འདི་སྒུག་དེ་ཡ་དྲན་དེ། ཡག་ཡག་མཁའ་འགྲོ་ལག་པ་མེན་གི་ཅིག་སྟོན། ཨ་མ། ཝའོ། ཝན་སུ་རེད། ཧྥ་རན་སི་ལ་སོ་ཡི་པེ་རིས་ཀྱི། སོ་ཤིན་ཏམ་ལ་ཅིག་ལ་སའོ་འདི་འདི། མི་རང་དུ་ཆུ་ཚོད་1་སྒུག་ང་ཚོ་དེ་ལ་ཆུ་ཚོད་3་འགྲོ་འགྲོ་དེ་ར། ཨ་ཅེ་སེང་འདི་ས་ཆ་ནས་ཉེ་ཚོ་ཚང་མ་ལ་ཅིག་སུ་བཀྲམ་ད། ཡ་དོ་མ་དོ། འདི་ཡ་ག་ཚོད་ཀྱི་མི་ལ་སྤྲད་ན་རྫོགས་ཡ་ཅེས་མི་འགྱུར་ཡ་སྐྱེ་ལི་འདུག་དངོས་གནས་གསུམ་ལ་ཡིན། འུ་ཅི་ནི་སྐྲ་ཁང་ཡིན་ན་སུ་སུ་བསྡད་དགོས་རེད་ཡ། འདི་ཁོ་རང་ཉིད་ད་ཡར་མར་འགྲོ། ཅིབ་སི་བཀྲམ་ཚང་མ་ཞིག་དཀོན་མཆོག་གསུམ། ཨ་ཡ་ཡ་ཨ་ཡ་ཡ། ཅོ་སེ་ཀ་ཞིག་ཚ་སོ་ཏྲ། ཡོད་ཉིད་ཀྱི་མི་སེ་ཤི་ཏ་ད། So cool, cool man. ཡག་པོ་བཟོས་ཤག་ནག་གི་ཟེར། ཀ་ལ་སྙིང་རྗེ་ཆེ། ཏིས། ཨ་ཅེ་ཀྲང་གི་ཅོ་ལ་ཉོས་ཤིག་ད་སུར་སྐྱེས་ཆེན་འདྲ། ད་ང་ཚོ་ཁ་ལག་ཟ་ག་འགྲོ་ཤི་ར། ཨ་ནི་ཧ་མ་སྟ་ཁ་ལག་ག་ཟ་ག་འགྲོ་ན། ཨ་ཅེ་སིང་སྐད་ཆ་དྲི་གོ། ཨ་ཅེ་སིང་ག་འགྲོ་དང་ཚུ་ལ་ད། ཚེ་རིང་། ད་ག་རེ། ཡ་ཆེ་མ་ཆེ་ང་ཚོ་ད། མན་དྷ་རིན་ལ་འདུག་སེ་ནི་བདམས་པ་ཡིན། ད་འོན་ཏེ་འགྲོ་འདོད་ཡོད་ད། ང་ཚོ་དེ་འགྲོ་འདོད་ཤི། ནི། མན་དྷ་རིན་ལ་ཁ་ལག་ཟ་འགྲོ། རྒྱ་མི་ཁ་ལག་རེད། ཁ་ལག་ཞིམ་པོ་ཡོད་རེད་ཡ། ནམ་རྒྱུན་ང་ཚོ་འགྲོ་གི་ཡོད། ནི་ཨ་ཅག་ཁོང་ཚོ་དགའ་བོ་འདུག་ར། མི་ཚེ་ཅོ་ཅོ་གི་ཕེ་ཝ་རི་ཊི་ཁ་ཤས་འགྲོ་རེད་ཤི་ར། འདི་འདྲ་ཡིན། ཝའོ། ཁ་ལག་ཞིམ་མདོག་ཁ་བྲལ་ནང་ལོགས་ལ་གང་ཙམ། ཡིན་ནའི་ཚང་མ་ནང་དགའ་ཤོས་དེ་ག་ཡིན་ལ་ནང་དེ་ལ་ལྗང་ཁུ་ཞིག་ད་དེ། འོ་འདི། ངའི་དགའ་ཅིག་དགའ་ཤོས་རེད། ཞི་མོ་ཚང་མ་ད་འགྲིག་ཤི་ར། ལྗང་ཁུ་དེ་ངའི་དགའ་ཤོས་རེད་ད། ད་དགོང་དག་ལ་ཨ་ནི་ཨམ་སི་ཊར་ཌམ་གི་དམ་སི་ཀོ་ཡ་དཀྱིལ་མ་ལ་འདི་ཡོད་རེད། ལོ་ཊ་དེ་ངའི་ མི་དཔེ་མང་པོ་འདུག་ཨོ་ཁེ། ད་འདི་དང་མཉམ་དུ་ཚང་མ་ལོ་གོ་ས་ཐུགས་རྗེ་གནང་གོ། ཚང་མ་ལོ་ཚེ་རིང་། ང་ཚོ་རྗེས་མ་ག་ཅིག་གི་ལྟད་མོ་འདི་ལ་མཇལ་ཡོང་། དེ་བར་དུ་ཚང་མ་ལོ་གོ་ས་ཐུགས་རྗེ་གནང་རོགས་གནང་། ཚེ་རིང་། བཱའི་བཱའི།